འཛིན་གྲྭ་4པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རྣམ་པ་ཚོ་ལ་ངས་སློབ་ཚན་17པ་ངོ་སྤྲོད་ཞུ་ཡིན། སློབ་ཚན་17པ་དེའི་མཚན་དེ་ལ་ཡ། ཁྭ་ཏ་དང་རྨ་བྱའི་ཕྲུ་གུ། ད་ཁྭ་ཏ་ཟེར་དུས་ཙམ་པ་ལ་བྱ་ཁྭ་ཏ་ནག་པོ་དེ་དང་། ཨ་ནི་རྨ་བྱ་ཟེར་དུས་ཙམ་པ་ལ་ཡ་བྱ་རྨ་བྱ། ཨིན་ཇིའི་སྐོར་ལ་པི་ཀོག་ཟེར་གྱི་འདུག་རྨ་བྱའི་ཕྲུ་གུ་ཟེར་དུས་ཙམ་པ་ལ་ཁྭ་ཏ་གི་སྤུ་གུ་དང་ཨ་ནི་རྨ་བྱ་གི་སྤུ་གུ་ཟེར་བ་རེད། ལགས་སེ། གཤམ་ལ་ངས་དེ་མར་ཀློག་བྱས་རྣམ་པ་ཚོ་ལ་ཚིག་འགྲེལ་ཞུ་གི་ཡིན། ཤིང་ནགས་ཤིག་ཏུ་ཁྭ་ཏ་དང་རྨ་བྱའི་ཕྲུ་གུ་གཉིས་མཉམ་དུ་སྡོད་ཀྱི་ཡོད། ཆུང་དུས་ཁོ་གཉིས་ཀྱི་སྤུ་མདོག་ལེགས་ཉེས་དང་སྐད་ཀྱི་སྙན་ཆ་སོགས་ལ་ཁྱད་པར་དེ་ཙམ་མེད། ད་ཤིང་ནགས་ཤིག་གི་ནང་ལ་ཡ་ཨ་ནི་བྱ་ཁྭ་ཏ་དང་ཨ་ནི་བྱ་རྨ་བྱ་གི་ཨ་ནི་སྤུ་གུ་གཉིས་ཡོད་རེད། ཕྲུ་གུ་གཉིས་མཉམ་དུ་སྡོད་ཀྱི་ཡོད་རེད། ཁོ་རང་གཉིས་ཆུང་དུས་ནས་ཁོ་གཉིས་ཀྱི་སྤུ་མདོག་ལེགས་ཉེས་དང་། ཨ་ནི་ཆུང་ཆུང་སྐབས་སུ་ཨ་ནི་བྱ་ཁྭ་ཏ་དེ་དང་རྨ་བྱ་གི་སྤུ་གུ་གཉིས་ཀྱི་ཨ་ནི་སྤུ་མདོག་དེ། སྤུ་མདོག་ཟེར་དུས་ཙམ་ལ་ཁོ་རང་གཉིས་ཀྱི་སྤུ་གི་མདོག་དེ་ཟེར་བ། དེ་ཨ་ནི་གཉིས་ཀ་ལོག་གི་ཨ་ནི་ཡག་སྡུག་དེ་གཅིག་པ་གཅིག་རྐྱང་ཡོད་རེད། ལེགས་ཉེས་ཟེར་ཙམ། ལེགས་ལབ་ན་ཡག་པོ་བྱས། ཉེས་ལབ་ན་སྡུག་ཅག་རེད་བ། དེ་དུས་ཙམ་པ་ལ་ཁོ་རང་གཉིས་ཀྱི་ཆུང་དུས་སྐབས་སུ་ཨ་ནི་གཉིས་ཀ་ལོག་གི་སྤུ་གུ་དེ་ཡག་སྡུག་གཅིག་པ་འདྲ་པོ་ཞིག་རེད། སྐད་ཀྱི་སྙན་ཆ་སོགས་ལ་ཁྱད་པར་དེ་ཙམ་མེད། ད་ནང་བཞིན་སྐད་ཅིག་ཁོ་རང་གཉིས་ཀྱི་སོ་སོའི་གི་མར་སྐད་རྒྱག་ཡོང་དུས་ཙམ་པ་ལ་ཡ་སྐད་དེ་ལ་ཡིན་ནའི་ལ་ཨ་ནི་དེ་འདྲ་གི་ཨ་ནི་དམིགས་བསལ་གྱི་ཨ་ནི་ཁྱད་པར་དེ་འདྲ་ཡོད་མ་རེད། སྐད་སྙན་ལོས་གཅིག་པ་གཅིག་རྐྱང་རེད། ཁོ་གཉིས་རིམ་བཞིན་ཆེ་རུ་འགྲོ་སྐབས་རྨ་བྱའི་ཕྲུ་གུ་ནི་སྐད་སྙན་དུ་སོང་བ་མ་ཟད། སྒྲོ་མདོངས་ཀྱང་སྔར་ལས་རྒྱས་ཤིང་མཛེས་པ། སྒྲོ་གུར་ཕབ་སྟེ་གར་འཁྲབ་ཤེས་པ་སོགས་ཀུན་གྱི་དགའ་བའི་གནས་སུ་གྱུར། ད་ཁོ་རང་གཉིས་ཟེར་ན་དེ་ལ་པར་རིས་ལ་གཟིགས་པ་ཡིན་ན། ཨ་ནི་བྱ་ཁྭ་ཏ་གི་སྤུ་གུ་དང་བྱ་རྨ་བྱ་གི་སྤུ་གུ་གཉིས་འདུག་བ། ཁོ་རང་གཉིས་རིམ་བཞིན་ཆེ་རུ་འགྲོ་སྐབས་སུ་ད་ཁོ་རང་གཉིས་ག་ལེ་ག་ལེ་འདུག་སེ་ཡ་གཟུགས་པོ་དེ་འཚར་ཡོང་དུས་ཙམ་པ་ལ་ཡ། ཨ་ནི་རྨ་བྱའི་ཕྲུ་གུ་ནི་སྐད་སྙན་དུ་སོང་། ད་རྨ་བྱའི་ཕྲུ་གུ་དེ་ཁོ་རང་འདུག་སེ་ཡ། ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ཡ་སྐད་ཡིན་ནའི་ལས་སྙན་དུ་སྙན་དུ་འདུག་སེ་འགྲོ་གི་རེད། སྙན་པོ་སོང་བ་མ་ཟད་སྒྲོ་མདོངས་ཀྱང་སྔར་ལས་རྒྱས་ཤིང་མཛེས་པ། ཁོ་རང་གི་ཨ་ནི་སྒྲོ་མདོངས་ཟེར་དུས་ཙམ་པ་ལ་ཨ་ནི་རྨ་བྱ་གི་སྤུ་གུ་གི་ད་ལྟ་དེ་གཤོག་པ་དེ་ཚོ་ཟེར་བ་རེད། གཤོག་པ་དེ་ཚོ་ཡིན་ནའི་ལས་ཨ་ནི་སྔས་མ་ལས། སྔར་ལས་ཟེར་དུས་ཙམ་པ་ལ་སྔས་མ་ལས་ཨ་ནི་རྒྱས་ཤིང་སྔས་མ་ལས་ཆེ་རུ་ཆགས་པ་དང་། ད་དུང་ཨ་ནི་ཆེན་པོ་ཆགས་པ་མ་ཟད་ད་དུང་སྔས་མ་ལས་སྙིང་རྗེ་རུ་མཛེས་པོ་དེ་འདྲ་ཆགས་པ་རེད། སྒྲོ་གུར་ཕབ་སྟེ། སྒྲོ་གུར་ཕུབ་སྟེ། སྒྲོ་གུར་ཕུབ་ལབ་དུས་ཙམ་ལ་ཁོ་རང་འདུག་རྨ་བྱ་དེ་ཚོ་ནི་གཤོག་པ་འདུག་ཚང་མ་ལ་ཨ་འདྲ་འདུག་ད་ཕ་འདུག་སྤྲད་ཅིག་དེ་འདྲས་ད་སྒྲོ་གུར་ཕུབ་སྟེ་གར་འཁྲབ་ཤེས་པ་དང་། དེ་འདྲས་ཁོ་རང་སྒྲོ་གུར་ཕུབ་ནས་ནི་གར་འཁྲབ་ཤེས་ཀྱི་རེད། དཔེར་ན་དབྱར་ཁ་དེ་བ་ལ་ནི་ཆར་དུས་སྐབས་སུ་ནི་ཆར་པ་དེ་འདྲ་སིབ་སིབ་རྒྱག་དུས་ཙམ་པ་ལ་ཡ་རྨ་བྱ་དེ་ཚོ་དཔེ་དགའ་བྱས་ནི་ཁོ་ཚོ་ཨ་ནི་གཤོག་པ་དེ་ཚོ་ཚང་མ་དེ་འདྲ་སྤྲད་བྱས་ནི་གཞས་འཁྲབ་ཀྱི་འདུག་བ། དེ་འདྲ་གཞས་འཁྲབ་ཤེས་པ་དང་ཀུན་གྱི་དགའ་བའི་གནས་སུ་གྱུར། ཀུན་གྱི་ཟེར་དུས་ཙམ་པ་ལ་ཚང་མ་ལོག་གི་ནི་དགའ་ཡ་དེ་འདྲ་ཆགས་རེད། རྨ་བྱ་གི་སྤུ་གུ་དེ་ཨ་ནི་ཅིག་ཆེན་པོ་ཆགས་ཀྱི་ཆགས་ཀྱི་སྙིང་རྗེ་མོ་ཆགས་ཡ་དང་། ཨ་ནི་གཞས་འཁྲབ་ཤེས་ཡ་དང་། སྐད་ཡིན་ན་སྙན་པོ་ཆགས་དུས་ཙམ་པ་ལ་ཨ་ནི་མི་ཚང་མ་སུ་ཡིས་བལྟས་པ་ཡིན་ནའི་སྙིང་རྗེ་མོ་དེ་འདྲ་མཐོང་གི་རེད། ཁྭ་ཏའི་བསམ་པར་ངེད་གཉིས་ཆུང་དུས་སུ་གང་གི་ཆ་ནས་ཀྱང་ཁྱད་པར་གང་ཡང་མེད། ད་ཆ་ཁོ་འདི་ལྟ་བུ་ཞིག་ཆགས་དོན་ཅི་ཡིན་ནམ་སྙམ་སྟེ་ཕྲག་དོག་ལངས། དེ་ནས་ཁྭ་ཏས་རྨ་བྱ་ལ། ཁྱོད་འདི་ལྟ་བུ་ཞིག་ཇི་ལྟར་ཆགས་སོང་ཞེས་སྐད་ཆ་དྲིས། ད་ཁྭ་ཏ་གི་བསམ་བློ་ལ་ཡ། ད་ང་རང་གཉིས་ནི་ཆུང་དུས་སྐབས་སུ་ད་ཕྱོགས་གང་གི་ཐད་ནས་ནི་སྐད་ཡིན་ནའི་རེད། གཟུགས་པོ་ཡིན་ནའི་རེད། ཕྱོགས་གང་གི་ཐད་ནས་བལྟས་པ་ཡིན་ན་ཡང་ཨ་ནི་ང་རང་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ཆ་ཁོ་འདི་ལྟ་བུ་ཆགས་དོན་ཅི་ཡིན་ནམ། ཡིན་ན་ཡང་ད་ལྟ་ཨ་ནི་ད་ལྟ་རྨ་བྱ་དེ་འདི་ནང་བཞིན་སྙིང་རྗེ་པོ། སྐད་སྙན་པོ། བྲོ་འཁྲབ་ཤེས་པ། གར་འཁྲབ་ཤེས་པ་གི་ཨ་ནི་དེ་འདྲས་ད་ཆགས་ཡག་གི་དོན་དག་ག་རེ་ཡིན་ནམ། ག་འདྲས་ཁོ་རང་དེ་འདྲས་ཆགས་པ་ཡིན་ནམ་བསམ་སྟེ། སྙམ་སྟེ། སྙམ་པ་དང་བསམ་པ་གཉིས་གཅིག་པ་རེད། ཕྲག་དོག་ལངས་ཟེར་ན་ཁོ་རང་ཕྲག་དོག་ཞེ་པོ་ཞིག་ལངས་པ་རེད། ཕྲག་དོག་ལངས་ཟེར་དུས་ཙམ་པ་ལ་ཡ་ཕར་ཕྱོགས་ངོས་དེ་ལ་ཡ་ཨ་ནི་ཇེ་ལེས་ར་བྱས་པ་དེ་ལ་ཡ་ཕྲག་དོག་ལངས། དེ་ནས་ཁྭ་ཏ་གིས་ཉི་མ་གཅིག་ཨ་ནི་རྨ་བྱ་ལ་ཡ་འདུག་སྐད་ཆ་དྲིས་པ་རེད། ཁྱོད་འདི་ལྟ་བུ་ཇི་ལྟར་ཆགས་སོང་། ཁྱེད་རང་ཨ་འདྲ་སྙིང་རྗེ་མོ། རེད་བ། བྲོ་ཡིན་ནའི་སྙིང་རྗེ་མོ། སྒྲོ་མདོག་ཡིན་ནའི་སྙིང་རྗེ་མོ། ཨ་ནི་སྐད་ཡིན་ནའི་སྙན་པོ། གང་ལྟར་དེ་འདྲའི་མཛེས་པོ་ག་འདྲས་ཆགས་སོང་ངས་ཞེས་བྱས་ཨ་ནི་སྐད་ཆ་དྲིས་པ་རེད། རྨ་ བྱས། ངས་དུག་ཟས་ནས་འདི་ལྟར་ཆགས་པ་རེད། ཡིན་ན་ཡང་ཁྱོད་ཀྱིས་དུག་ཟ་མི་ཉན་ཞེས་སྨྲས། ད་རྨ་བྱ་གིས་ག་འདྲས་ལབ་པ་རེད་ལབ་ན། ད་ང་དེ་འདྲས་ད་སྙིང་རྗེ་མོ་ཆགས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། ངས་དུག་ཟས་ཡིན། དུག་ཟས་ཡིན་ཟེར་དུས་ཙམ་པ་ལ་ཡ་རྨ་བྱ་དེ་ཚོ་ཡིན་ན་ཨ་ནི་ཁོ་རང་ད་རྩྭ་གི་རིགས་དུག་རྩྭ་གི་ནང་ནས་རྩི་ཤིང་དུག་ཡོད་རྒྱུ་ཞུ་བ་དེ་ཚོ་ག་ཚོད་ཟ་བ་ཡིན་ན་ཨ་ནི་རྨ་བྱ་གི་སྒྲོ་མདོངས་དེ་ཚོ་ཧ་ཅང་སྙིང་རྗེ་མོ་དེ་འདྲ་ཆགས་ཀྱི་རེད་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གིས་ག་འདྲས་ལབ་པ་རེད་ན། རྨ་བྱ་གིས་ངས་ཨ་ནི་དུག་ཟས་ཡིན། དུག་ཟས་ཞེས་འདི་ལྟར་ཆགས་པ་རེད། འདི་ལྟར་ཆགས་ལབ་ན་དེ་འདྲ་ཆགས་པ་རེད། དེ་འདྲ་ག་འདྲ་ཆགས་པ་རེད་ལབ་ན་སྙིང་རྗེ་མོ་དེ་འདྲ་སྐད་སྙན་པོ་དེ་འདྲ་ཆགས་པ་རེད། ཡིན་ན་ཡང་ཁྱོད་ཀྱིས་དུག་ཟ་མི་ཉན། ཡིན་ན་ཡང་ད་ཁྱེད་རང་གིས་བྱ་ཁྭ་ཏ་ཁྱེད་རང་གིས་དུག་ཟ་ཆོག་མ་རེད་ད། བྱས་བྱས་ལབ་པ་རེད། སྨྲས་ཀྱང་། སྨྲས་ཟེར་དུས་ཙམ་པ་ལབ་པ་རེད་པ། སྨྲས་པ་རེད་དེ། ཡིན་ན་ཡང་ཁྭ་ཏའི་འགྲན་སེམས་ཀྱིས་མ་བཟོད་པར་དུག་ཟས་ནས་རང་སྲོག་རང་གིས་ཕུང་བ་རེད། དེ་འདྲས་ད་རྨ་བྱ་གིས་ཁྱེད་རང་དུག་ཟ་ཆོག་མ་རེད་ད་བྱས་བྱས་ལབ་པ་རེད་དེ། ངས་དུག་ཟས་ཡིན། འདི་བྱས་ནས་ང་སྙིང་རྗེ་མོ་ཆགས་རེད། ཡིན་ན་ཡང་ཁྱེད་རང་གིས་དུག་ཟ་ཉན་གྱི་མ་རེད་བྱས་བྱས་ལབ་རེད་དེ། ཡིན་ན་ཡང་ད་བྱ་ཁྭ་ཏ་གི་སེམས་ནང་ལ་ཡ་འགྲན་སེམས་རེད་པ། ཁོ་རང་ལ་འགྲན་བསྡུར་བྱེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་དེ་འདྲས་སླེབས་ཡོང་དུས་ཙམ་པ་ལ་སོ་སོ་ད་དེ་འདྲའི་གི་ནི་བསམ་བློ་དེ་གི་ནི་སྒང་ལ་ཡ་ད་ལྟ་ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། དེ་འདྲས་ཀྱིས་མ་བཟོད་ཅིག་ཁོ་རང་ཁོ་རང་སེམས་པ་གིས་མ་བཟོད་པར་ཨ་ནི་ཁོ་རང་དུག་ཟས་པ་རེད། ཁ་ལན་ད་ཁྭ་ཏ་ཁོ་རང་གི་བསམ་པ་ལ་ཡ་ད་ངས་ཡང་དུག་ཟས་པ་ཡིན་ན་ཨ་ནི་རྨ་བྱ་ནང་བཞིན་མཛེས་པོ་ཡིད་དུ་འོང་བ་སྐད་སྙན་པོ་གར་འཁྲབ་ཞིག་ཡིན་དེ་འདྲ་ཆགས་ཀྱི་རེད་བསམ་བྱས་ནི་ཁོ་རང་དུག་ཟས་པ་རེད། ཟས་ནས་རང་སྲོག་རང་གིས་ཕུང་བ་རེད། ཨ་ནི་མཐའ་མ་དེ་ལ་ཡ་སོ་སོ་གི་སྲོག་སོ་སོ་གིས་ཕུང་བ་རེད། སོ་སོ་གིས་མེད་པ་བྱས་རེད། དོན་དུ་ད་ལྟ་ཁྭ་ཏ་དེ་དུག་ཟས་བྱས་ནི་ཁོ་ཤི་བ་རེད་ཟེར་གྱི་རེད། དེ་དུས་ཙམ་པ་ད་དེའི་སྒྲུང་དེ་གའི་ད་ནང་དོན་གཙོ་བོ་ག་རེ་འདུག་ཞུས་པ་ཡིན་ན་ནི་ང་ཚོ་གཞན་པ་ལ་ཅིག་འདུག་བསམ་ནས་གཞན་པ་གི་ནི་ཅིག་གཟུགས་ཡིད་དུ་འོང་བ་ཡིན་ནའི་རེད། གང་ལྟར་མི་གཞན་པ་ཅིག་ཡག་པོ་ཡོད་པ་ཡིན་ན་དེ་ལ་འགྲན་སེམས་དང་ཕྲག་དོག་བྱས་བྱས་ནི་དེ་འདྲས་ད་ཕར་ཕྱོགས་དེ་ལ་འགྲན་སེམས་ཀྱིས་ནི་ཅིག་ཀུན་སློང་འཁྱེར་ནས་ནི་ང་ཚོ་ཅིག་བྱས་པ་ཡིན་ན་ནི་ཁྭ་ཏ་ནང་བཞིན་ཕུང་གི་རེད་ཟེར་གྱི་རེད། གླུ་གཞས་ཟེར་དེ་ལ་ཡ་གཞས་ཤིག་འདུག་ཨ། མཛེས་པའི་རྨ་བྱའི་སྒྲོ་ལ་ཁྭ་ཏའི་འགྲན་སེམས་ཆེ་སྟེ། དུག་ལ་སྨན་དུ་རེ་ཡང་སྲོག་ལ་བར་ཆད་བྱུང་སོང་། ད་གླུ་གཞས་ཟེར་དུས་ཙམ་པ་ལ་གཞས་རེད་པ། ད་གཞས་དེ་ནང་ལ་ནི་མཛེས་པའི་རྨ་བྱའི་སྒྲོ་ལ་ཟེར། ནི་མཛེས་པོ་ཧ་ཅང་སྙིང་རྗེ་མོ་ཡོད་རྒྱུ་གི་ནི་རྨ་བྱ་གི་སྒྲོ་ཟེར། རྨ་བྱ་གི་སྒྲོ་ཟེར་དུས་ཙམ་པ་ལ་བྱ་རྨ་བྱ་གི་ནི་ཧྥེ་དར་ཟེར་བ་རེད་པ། དེ་ལ་ཡ་སྒྲོ་དེ་ལ་ཡ་གཤོག་པ་དེ་ལ་ཡ་ཨ་ནི་ཁྭ་ཏ་གིས་འགྲན་སེམས་བྱས་པ་རེད། ཁྭ་ཏ་གི་བསམ་པ་ལ་ད་ཁོ་ནང་བཞིན་ངས་ཡང་དུག་ཟས་པ་ཡིན་ན་ཨ་ནི་རྨ་བྱ་ནང་བཞིན་སྒྲོ་སྙིང་རྗེ་མོ་ཆགས་ཀྱི་རེད་བསམ་པ་རེད་པ། དེ་འདྲས་ཀྱི་འགྲན་སེམས་ཀྱི་བསམ་བློ་འཁྱེར་བྱས་དུག་ལ་སྨན་དུ་རེ་ཡང་ཨ་ནི་ད་ལྟ་རྨ་བྱ་དེ་གིས་དུག་ཟས་པ་རེད་དེ། ཡིན་ན་ཡང་ཁྭ་ཏ་གིས་ཨོ་དུག་དེ་ཟས་པ་ཡིན་ན་ཨ་ནི་ཁོ་ལ་ཡང་ཕན་ནས་ཨ་ནི་ཁོ་ཡང་སྙིང་རྗེ་མོ་ཆགས་ཀྱི་རེད་བསམ་པའི་དེ་འདྲས་ཀྱི་རེ་བ་བྱས་པ་རེད། དུག་ལ་སྨན་དུ་རེ་ཡང་སྲོག་ལ་བར་ཆད་བྱུང་སོང་། ཡིན་ན་ཡང་དུག་དེ་ཟས་ནས་ཨ་ནི་ཁོ་རང་ལ་ཕན་ཡག་གི་བསམ་བློ་དེ་འདྲས་ཅིག་རེ་བ་དེ་འདྲས་བཅངས་ཅིག་ཟས་པ་རེད་དེ། ཡིན་ན་ཡང་ཁོ་རང་གི་སྲོག་ལ་བར་ཆད་བྱུང་བྱས་ཨ་ནི་ཁོ་རང་དུ་ཤི་བ་རེད། གཞན་ལ་འགྲན་སེམས་མ་བྱེད། བསོད་ནམས་ཉམས་རོགས་ཡིན་འགྲོ། དེ་ལས་བསོད་ནམས་བསགས་ན་བསམ་པའི་རེ་དོན་འགྲུབ་ཡོང་། དེ་དུས་ཙམ་པ་ད་ང་ཚོ་མི་གཞན་ལ་ག་དུས་ཡང་ནི་འགྲན་སེམས་བྱེད་ཡག་གི་རེད་པ། ཁོ་མཉམ་དུ་ཀོམ་པི་ཊི་ཤན་བྱེད་ཡག་གི་བསམ་བློ་དེ་བཏང་ཡ་ཡོད་མ་རེད་རེད་པ། བསོད་ནམས་ཉམས་རོགས་ཡིན་འགྲོ། དེ་འདྲ་བྱས་བྱས་འགྲན་སེམས་ཀྱི་བསམ་བློ་རྐྱང་རྐྱང་འཁྱེར་བ་ཡིན་ན་སོ་སོའི་བསོད་ནམས་ཉམས་རོགས་རེད། ཕར་ཕྱོགས་ངོས་དེ་ལ་ཡ་ཡག་པོ་ཡོད་པ་ཡིན་ན་དེ་ལ་ཡ་ཅིག་སོ་སོ་གི་མ་དགའ་ནས་ཕྲག་དོག་དང་འགྲན་སེམས་བྱས་པ་ཡིན་ན་སོ་སོའི་བསོད་ནམས་ཉམས་རོགས་རེད། དེ་བས་ནི་བསོད་ནམས་བསགས་དགོས་ན། དེ་ལས་བསོད་ནམས་བསགས་དགོས་ན་བསམ་པའི་རེ་འདུན་འགྲུབ་ཡོང་། དེ་ལས་ནི་ང་ཚོ་ཅིག་སོ་སོའི་བསོད་ནམས་དེ་འདྲས་བསགས། ཚོགས་བསགས། བསོད་ནམས་བསགས། སྒྲིབ་པ་སྦྱང་དེ་འདྲས་བྱས་པ་ཡིན་ན་སོ་སོ་གི་བསམ་པ་གི་རེ་བ་དོན་དག་རེད་པ། སོ་སོ་གི་འདོད་པ་གང་ཡོད་ནས་དེ་གའི་ཚང་མ་དེ་ནི་ང་ཚོ་གི་འགྲུབ་ཀྱི་རེད། ལགས་སེ། དེ་ད་རིང་གི་ང་ཚོ་གི་སློབ་ཚན་17པ་དེ་དེ་བར་དུ་ཡིན། ལགས་སེ། གཞུག་མ་གི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།